བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་བརྙན་ཐུང་མ་བཟོས་ནས་བདུན་ཕྲག་གཅིག་ལྷག་ཙམ་འགྲོ་འདུག་ར། ཨ་ནི་དེ་རིང་བོད་ཟླ་6་པའི་ཚེས་4་རེད། ཆོས་འཁོར་དུས་ཆེན། ཨ་ནི་ང་ཚོ་གུང་སེང་དང་སྟབས་བསྟུན་ཕྱི་ལོགས་ལ་འཁྱམ་འཁྱམ་འགྲོ་ཡ་ཡིན་པ་ཡ། ང་དང་འོད་ཟེར་མེ་ཏོག་རོགས་ང་ཚོ་གསུམ་འཁྱམ་འཁྱམ་འགྲོ་ཡ་ཡིན། ཨ་ནི་ནམ་རྒྱུན་ན་ཡང་ང་ཚོ་ཕྱི་ལོགས་འགྲོ་དུས་ད་དུག་ལོག་ནམ་རྒྱུན་རང་མོས་དུག་ལོག་གྱོན་འགྲོ་ར། ཨ་ནི་དེ་རིང་ང་ཏིས་མ་འདྲ་ལ་ནས་ད། ཆོས་འཁོར་དུས་ཆེན་དང་མཉམ་དུ་ཨ་ནི་ང་ཕྱུ་པ་གྱོན་འགྲོ་བསམ་སོང་། ཕྱི་ལོགས་ལ་ད་ང་ཡ་འདི་འཁྱམ་འཁྱམ་འགྲོ་དུས་ཕྱི་ལོགས་ལ་ཕྱུ་པ་གྱོན་ནས་ཅེས་འགྲོ་མྱོང་མེད་ར་ཡ། ཨ་ནི་བདེ་བོ་མེད་ཡ་འགྲོ་མ་རེད། ད་ཕྱུ་པ་ད་ང་འོ་བདེ་བོ་འདུག་ནམ་རྒྱུན་ཁོ་ར་ང་ཚོ་ལས་ཀ་བྱ་འགྲོ་དུས་ཕྱུ་པ་གྱོན་འགྲོ་ར། ཡིན་ནའི་ད་ཅིག་ཡོད་ད། ཕྱི་ལོགས་འགྲོ་ཡ་ལབ་དུས་ཕྱུ་པ་གྱོན་འགྲོ་བསམ་བློ་འཁོར་གྱི་མི་འདུག་ཡ། ཨ་ནི་དེ་རིང་ད་ང་ཕྱུ་པ་གྱོན་ཡ་ཡིན། ཨ་ནི་ཕྱི་ལོགས་ལ་ད་མི་དེ་ཚོ་ཡ་མཐོང་སྟངས་ག་འདྲ་ཡོད་ན་ཨེ་འགྲོ་ད་ཧ་མེད། རྒྱ་གར་ཚོ་ཡང་ཏིས་ག་འདྲ་ག་རེ་གྱོན་ཡ་སོང་བསམ་གྱི་ཡོད་ཀྱི་རེད་ཡ། འོ་ཚང་མ་རི་ཨེག་ཤན་ལེན་ཐུབ་ན་ལེན་ཡིན་ར། ཨ་ནི་དེ་རིང་ཉི་མ་ཉིན་གང་ཕྱུ་པ་འདི་གྱོན་འགྲོ་ཡ་ཡིན། ང་ཕྱུ་པ་འདི་འདྲ་ཞིག་གྱོན་ཡོད། ཨོ་རེ་ཌི་ཡིན་ཚང་མ་ལོ། མེ་ཏོག་རོགས་འདི་ད། ཨེ་སི་འདི་ད། ང་ར་ཅིག་པོ་ཞིག་ལོག་རེ་ཕྱུ་པ་གྱོན་རེད་དེ་རིང་ང་། ཅེ་ལེན་ཇི། ཅེ་ལེན་ཇི་རེད། ཨ་ནི་ཚང་མ་ལོ་སྟོན་སྟོན་ཞིག་གོ། ཀའོ་གོ་མཐོང་གི་འདུག་གས། ཕྱུ་པ་དེ་ཁྱོད་ལེན་པོ་འདུག་ད། འདི་ཚོན་ཡང་རེད་ལེ། གཟི་བརྗིད་ཚོ་མཐོང་གི་འདུག་མེ་ཏོག་རོགས་ཅོས་སི་མེ་ཏོག་རོགས། མེ་ཏོག་རོགས་ཀྱི་ཁྱོད་ལ་སྟེ། ཨུ་བར་སྒུག་དེ་ཨུ་བར་སླེབས་ཚར་མི་འདུག་ཡ། ཨ་ནི་ཁ་སང་ངས་ཡན་ད་འཁྲུངས་སྐར་ཞིག་བརྙན་ཐུང་ཞིག་ཏིས་བཟོས་ཡིན་ད་ར། ཨ་ནི་ག་རེ་ཡག་པོ་ཆགས་མ་སོང་། ཨོ་དེ་བླུགས་མེད། ད་དེ་རིང་བདུན་ཕྲག་གཅིག་ཟེར་བི་ཌིའོ་བཟོ་དགོས་རེད། ཚང་མ་ལོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ད་འགྲོ་དེ། ཚང་མ་ལོ་ཏིང་ངེ་ཏིང་ངེ་ཞུ་དོ། ཊི་རི་ནི་ཊི་ལ་སླེབས་སོང་། ཨ་ནི་དང་ཤོས་ང་ཚོ་མོལ་ལ་འགྲོ་ཡིན་པ། མེ་ཊོ་ནང་ཡོད་གཉིད་སྐྱིད་པོ་ཤོར་སོང་། མ་གཞི་ཆུ་སྐར་མ་45་འགྲོ་བ་ཡ། གཉིད་ཤོར་ཏེ་ཤི། ད་འདི་འགྲོ་རེད་ཆོག་གིན་དེ་རིང་། ཙི་ད་པི་གི། སེམས། ད་ང་ཚོ་པ་ནི་པུ་རི་ཟ་ལེ་རེད། དང་ཤོས། ཚར་སོང་། གོལ་ག་པ་ཟ་ཚར་རེད། ཕ་ལེཊ་རེད་ཤག་ལེ། ད་ང་ཚོ་མོལ་ལ་སླེབས་སོང་། ཝའོ་རླུང་བུ་ཡོད་རྒྱུ་འདུག་དེ། བིཆ་སའིཌ་ལ། ཚང་མ་ཅད་པའོ། ད་ང་ཚོ་མོལ་ལ་ཡ་H&M་གཅིག་ལྟ། ཨ་ནི་ག་བ་ག་བ་འགྲོ་འདུག་སྟོན་གོ། ཨ་ནི་དེ་རིང་ཡ་ཕྱུ་པ་གྱོན་ར། དེ་རིང་ཕྱུ་པ་གྱོན་ར་ག་རེ་ཕྱི་ལོགས་འགྲོ་གི་རོ་ཚོར་གི་མི་འདུག་ཡ། ནམ་རྒྱུན་ཡིན་ན་ཕྱི་ལོགས་འགྲོ་ཕྱུ་པ་གྱོན་གོ་མ་ར་ཡ་འོ་དེ། དེ་རིང་དུག་ལོག་ཊ་རའི་བྱེད་ན་ད་ཡ། དཀའ་ལས་ཡོད་སུ་ཡོད་སར་ད། གོན་ཆེན་གཉིས་གྱོན། ཀྱི་སེལ་སེལ་སེལ་ལ་འཁྲིད་ཀྱི་ཚང་མ། ཌེ་རེ་སི་ག་ནས་ལ་སྟ་ཡ། ཨ་ནི་ངས་འདི་ར་བོད་པ་ཊི་བེ་ཊན་ང་ཚོ་ཊེ་ཌི་ཤ་ནལ་ཌེ་རེ་སི་ལ་འདི་ར། ཨ་ནི་ལ་སྟི་ང་ངོ་མ་པེང་གོང་ལེག་ལ་འགྲོ་ཡིན་པར་ཨེ་འདྲ་གྱོན་གྱོན་བང་བྲལ་ཐོངས་ལ་སྟ་ར། ད་ང་ཚོ་H&M་ནས་ཤོ་པིང་བྱས་ཚང་མ་ཚར་སོང་། ང་ཚོ་ཅ་ལག་ཚང་མ་ཏིས་ཏིས་ཏིས་ཉོས་རེད། ད་ང་ཚོ་ཡང་ག་བ་འགྲོ་འདུག་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་ཉོ་ཆ་རྒྱག་ཚང་མ་ཚར་སོང་དེ། ཨ་ནི་དེ་ཚོ། ཨ་ནི་ད་ང་ཚོ་ཉོ་ཆ་རྒྱག་ཚང་མ་ཚར་སོང་། ད་ཉིན་གུང་དང་དགོང་དག་ཁ་ལག་མཉམ་དུ་ནཱ་གར་ཇུ་ན་ལ་ཁ་ལག་ཟ་འགྲོ་ཡ་ཡིན། ཨ་ནི་མེ་ཏོག་ནཱ་གར་ཇུ་ན་ཐེངས་མ་དང་པོ་ར། དེ་ལས་ན་ནོ་དེ་ཁ་ལག་ཟ་ཡ་རེད། ཚང་མ་ལོ་སྟོན་གི་སྟོན་གི་བྱེད་དགོས། ནཱ་གར་ཇུ་ན་སྒོ་བརྒྱབ་ཤག་ཕ་ལོབ་རེད་ཕ་ལོབ། ཨ་ནི་ད་འདི་འགྲམ་དེ་ལ་མེག་ན་དོ། ཨ་ནི་འོ་དེ། མེ། ཨ་ནི་འོ་དེ་ད་མེག་ན་ལ་འགྲོ་དེ་མེག་ན་གྱོང་ཡོད་མ་རེད་ཡ། ཡག་པོ་དཔེ་ཡོད་རེད་ཁ་ལག་ཚོ། འོ་དེ་ཡས་ད་ཡ་མེག་ན་ཁ་སང་རང་ཟས་ཟ་རེད། ད་ཡིན་ནི་ད་ཟ་ཤོག་ར། ན་གར་ཞུ་ན་གོ་རྒྱ་ཤ། པི་ཐང་ཤེས་ཟེར། ཨ་མ་ཨེ་འདྲ་ཡག་པོ་ཐེ་འདུག་ག་རེ། ད་ང་ཚོ་མེག་ན་ལ་སླེབས་ཡིན། ཨ་ནི་ཁ་ལག་ང་ཡ་ཚང་མ་ང་ཚན་པ། ཨ་ནི་དེ་རིང་ཕྱུ་པ་གྱོན་ལ་ཚོར་བ་ག་རེ་འདུག་ལབ་པ། ཏིས་ག་རེ་ཡོད་ཁྱེད་ཡག་པོ་འདུག་ལབ་ན་ཡ་འདི་འདུག་ག་རེ། ཚ་བ་ཚ་བོ་མི་འདུག་ཡ། ནམ་རྒྱུན་ན་ཏིས་ཚ་ཚ་བོ་རེད། ཨ་ནི་འོ་དེ་ངས་ཚ་བ་ཚ་ཡིན་སོང་ཙང་ཚ་ཚ་བོ་མི་འདུག་གནམ་གཤིས་དཔེ་ཡག་པོ་བསྟན་སོང་། ཨ་ནི། ཡག་པོ་བྱུང་སོང་ཕྱུ་པ་གྱོན་ཡ། ནམ་རྒྱུན་མེ་ཊོ་ནང་ཡིན་ན་ང་དུག་ལོག་གྱོན་དུས་ཡ་གྲང་གི་འདུག་ད་ཡ། དེ་རིང་ཕྱུ་པ་གྱོན་ཡ་ར་སོབ་སོབ་རེད། ཨ་ནི་གྲང་ངའི་རོ་མི་འདུག་ཅི་ཀིན་ཏན་དུ་རི་སླེབས་སོང་། ཅི་ཀིན་ཏན་དུ་རི། ཟ་ངེས་ཁོ་གཉིས་རེད། ཞིམ་པོ་དེ་མིན་ན། ཨ་ལེ་ཨན་ཏི། ཡོད་ཤ་ར་ཞིམ་པོ་ཡོད་ཤ་ར། འདི་འདི་རེད། པི་ལེན་ནན། ཨ་འདི་ཧའི་དར་བ་དི་ཅི་ཀིན་རེད། ཞིམ་པོ་དཔེ་ཡོད་རེད། ཨ་ནི་ང་མིན་ཊི་ལའིམ་ཇུས་ང་ཡིན། མེག་ན་ཇི་སི་པེ་ཤལ་བི་རི་ཡ་ནི་སླེབས་སོང་། དགོང་དག་ཁ་ལག་ཟ་ཚར་རེད། དགོང་དག་དང་ཉིན་གུང་མཉམ་དུ་ཟ་རེད་ཡ། ན་གར་ཇུ་ན་དང་ན་གར་ཇུ་ན་ལ། ན་གར་ཇུ་ན་དང་ན་གར་ཇུ་ན། མེག་ན་ཟ་རེད། ན་གར་ཇུ་ན་ལ་རེད་ཤི་ད། ཨ་ནི། ང་ཡ་ཏིས་གར་གར་བསམ་ས་ལ་བ་ཡ་ཕྱུ་པ་གྱོན་དུས་ཡ་སློབ་གྲྭ་སྤུ་གུ་རོ་མ་ཐུག་ན་བསམ་ས་མཐོ་སློབ་གཅིག་པ་སྤུ་གུ། ཨ་ཐུག་མ་སོང་། འོ་དེ་ཡག་པོ་བྱུང་སོང་ཡ། གཞན་པ་ང་ཏིས་བདེ་བོ་བྱུང་ས་མ་ངོ་ཚ་ས་རེད་ཡ། ཉི་མ་མང་བོའི་དུས། གོ་བཞིན་པ་ཡང་དུ་མཐོང་དུས་ང་གཉིས་བསམ་བློ་འཁོར་སོང་། བུ་མོ་ཁྱེད་རང་ངོ་ནས་དེ་མགྱོགས་པོ་མགྱོགས་པོ། Cheers. ཐོས་ཀྱི་ལོ། ང་ལ་ཞིམ་པོ་འདུག་ཀི་ཏིས་བེར་གྲོ་གྲོ་ཁ་འདུག་གི། བེར་གཏོང་ཡ་འགྲོ་བྱས་བྱ། མ་རེད་ཏིས། ཞིམ་པོ་ཐེབས་མི་འདུག་མ་འོངས་པའི་མདུན་ལམ་ག་འདྲ་ཡོད་ན། ད་བུ་ངའི་སེམས་འདི་ནང་ལ་དགོས་པ་ཅིག་ཀྱང་མེད། ད་རིང་དངོས་གནས་འདི་ཆ་བཞག་ང་རང་ཉིད་ཀྱི་བརྩེ་བ། དུས་ནམ་ཡང་མ་ལ་བུ་མོ་ང་རང་ཉིད་ཀྱི་རེ་བ། ཕལ་ཆེར་འདི་ཉིད་ཀྱི་ལས་ཅིག་ཡིན་ན་ཚེ་སྔོན་མ། ཟླ་བ་ཉི་མ་ནང་བཞིན་ཆ་བཞག་ང་རང་ཉིད་ཀྱི་འབྲེལ་བ། བུ་མོ་ཁྱེད་རང་མེད་ན་སྟོང་པ་རེད་ཤག་མི་ཚེ་འདི་ནང་། ཧར་གུ་ཇི་བཞིན་གྱི་མི་འདུག་འགྱུར་བ་ཐེབས་ཤ་ཅི་དང་། ཚང་མ་ལོ་ད་ང་ཚོ་ཇས་PLR ནས་ཇུས་དང་སི་པ་རའི་ཊི་ཟ་ར་ད་ལོག་འགྲོ་ཡ་ཡིན། ལོག་འགྲོ་ཡ་མ་རེད་འོ། མེན་འགྲོ་ཀུ་ཀིས་འགྲོ་ཡིན་འདྲ་ཁ་ཤས་ཉོ་འོ་ལ་ས་ཨ་ངའི་ཉེ་ས་ཅིག་ལ་ཁྲིད་གོ་ལེན་པ། འོ་དེར་འགྲོ་ཡ་ཡིན། དེང་སང་རྔན་པ་ཚ་ར་ཚོ་རེ་ཟ་ཡ་ཉོ་གོ། དེང་སང་རྔན་པ་ཚ་རེ་རྔན་པ་ཚ་རེ་ཚོ་རེ་ཚབ་ཡོད་ཨ་ནི་ཀུ་ཀིས་ཟ་ཡ་ལ་ཞེ་དྲག་སྔ་མོ་ཡོད་མ་ཨ་ནི་འོ་དེར་མི་ལ་ནོ་ལ་ཅིག་ཡོད་རེད། འོ་དེ་ལ་ཁྲིད་གོ་སོང་སོ། ཨའི་སི་ཀྲིམ་དང་ཀུ་ཀིས་འདི་ཡག་པོ་ཡོད་རེད། ཚང་མ་ལ་སྟོན་གོ། ད་དེ་རིང་དེ་ཉི་མ་ཉིན་གང་འགྲོ་ཆུ་བ་གྱོན་དེ་ཡིན་པ། མི་ཨེ་འགྲོ་ལྟ་ངེས་འགྲོ་ཞེ་དྲག་མི་འདུག་ང་ནི་རྒྱ་གར་ཚོ་རི་ཨེག་ཤན་ཞུ་རུ་སྤྲིར་སེམས་ས་ཡ། ལྟ་ངེས་འདུག་ག་རེད། ལྟ་ཟེར། ལྟ་ཡ་ལྟ་ཡ་འདུག་ཡིན་ན་ཡང་ཡོད་ཡོད་ཧང་སང་འདུག་ལྟ་ཡིན་འདུག་ཏིས། པི་ཨའི་སི་ཀྲིམ་བདམས་འདི་འདུག་པི་ཨེ། པི་ཨེ་བི་ཟི། ཡོད་གོ་ལ་བསམ་བློ་བཏང་ནས་བསྡད་ཡོད་ཉི་མ་ཉིན་གང་། ང་ཉིད་ཀྱི་སེམས་ནང་ལ་ཁྱེད་རང་ལ་བི་ཤེས་ན། ཨ་ལ་ཨ་ལ་ལ་མོ། ཨ་ལ་ལ་མོ་སི་ད་ཨ་ལ་ལི་ཧོ་ཨ། ད་མེ་ཊོ་སི་ཊེ་ཤན་སླེབས་ཡིན། ཨ་ནི་ད་མཐོ་སློབ་ལ་ལོག་འགྲོ་ཡིན་པ། ཐང་ཆད་སོང་། པི་ཐང་ཆད་སོང་། Doors will open on the right. Please mind the gap while deboarding. ད་མོ་ད་རིང་ཉི་མ་ཅེ་ལེན་ཇི་ཚ་འགྲོ་འདུག་ཆོག་གིན། ཚང་མ་ལོ་ད་ང་རུམ་ལ་སླེབས་སོང་། ཨ་ནི་ཐང་ཡོད་ཆེ་ཟེར། ད་ཆུ་བ་དེ་ཤི་ནས་པེ་རེད། ཨ་ནི། ཧུ། དེ། ཚང་མ་ལོ་ད་ད་ལྟ་རང་སུ་གཏོང་བསྐྲུན་པ། ཨ་ནི་བརྙན་ཐུང་འདི་མཇུག་མ་སྒྲིལ་སྔོན་ལ་ང་ད་ཅི་H&M ནས་ངས་ག་རེ་ག་རེ་ཉོས་ཡིན་པ་སྟོན་དགོས་བསམ་སོང་། ཨ་ནི་ངས་དུག་ལོག་གསུམ་ཉོས་ཡིན་པ། ཨ་ནི་འདི་ག་ལ་དེ་རིང་ཨོཕ་ཡག་པོ་འདུག་ཡ། ཕྱེད་ཆ་ཡག་པོ་འདུག་ཨ་ནི་འོ་དེ་དུག་ལོག་གསུམ་ཉོས་ཡིན། འོ་དེ་སྟོན་དགོས་བསམ་སོང་། དེ། དང་ཤོས་ཡ་ང་ཇིན་སི་གོས་ཐུང་ཉོས་ཡིན་པ། ཇིན་སི་གོས་ཐུང་འདི་ཡ་ཀ་ལར་ཚོན་མདོག་སྙིང་རྗེ་པོ་མཐོང་སོང་ཡ། ཨ་ནི་འདི་ག་ལ་དེ། མཐོང་དེ། ཇིན་སི་གོས་ཐུང་གཅིག་ཉོས་ཡིན། སྒོར་མོ་1900ག་ཚོད་ཡིན་གཅིག་རེད་ཤག་ངས་ད་2000ག་ཚོད་ཡིན་གཅིག་རེད་ཤག་ཨ་ནི་1800རེད། 1900རེད་གཅིག་རག་སོང་། དེ་གཅིག་བྱས་ཙང་། ཨ་ནི་འདི་ད་བེད་ཁོ་ར་བུ་མོ་གོང་རྒྱ་རེད་ཤག་འདི་ཡ་སྙིང་རྗེ་མོ་མཐོང་སོང་། སྒོར་མོ་250རེད་ཤག་འདི་སའིཛ་གཅིག་མ་ཞིག་མི་འདུག་ཡ། དེ། འདི་གཅིག་ཉོས་ཡིན། སྒོར་མོ་250རེད་ཤག་འདི་གཅིག་བྱས་ཙང་། ཨ་ནི་དགོང་དག་ཉལ་དུས་གྱོན་ཡ་ཡ། འདི་ནའི་ལོན་རེད་འདུག་ད་ཡང་ཡིན་ནའི་ང་ཨེ་འགྲོ་དགའ་བོ་ཡོད་ཡང་། འདི་ཡ་བེད་ཁོ་ར་བོ་ཌི་ཀོན་འདུག་ཡ། དེ། ངས་ད་ཕྱི་ལོགས་འགྲོ་དུས་གྱོན་ཞིང་ང་ཨེ་འདྲ་ཕྱི་ལོགས་ད་གྱོན་ཐུབ་ས་མ་རེད་ཡ། ཨོ་ཡོད་ཆུང་ཆུང་འདུག་མ་ཡོད་ཆུང་ཆུང་འདུག་ཨོ་དེ་ང་དགོང་དག་ཉལ་དུས་གྱོན་དགོས་བསམ་ཟེར་འོ། འདི་ལ་སྒོར་མོ་500་རེད། དེ། ཨོཕ་བཏང་ནས་ཡ་སྒོར་མོ་500་རག་སོང་། གཞན་པ་ད་སྒོར་མོ་ག་ཚོད་རེད་ཤག་དེ་ལ། 1500་རེད་ཤག་སྒོར་མོ་500་རག་སོང་། ཡག་པོ་འདུག་ཡ། ང་ཚོན་མདོག་ནག་པོ་བདམས་པ་ཚོན་མདོག་ཡོད་མང་པོ་འདུག་དེ་ལ། ཨ་ནི་འདི་ཚོ་གསུམ་རང་གསུམ་ཉོས་ཡིན། ད་ག་རང་རེད། དེ་རིང་བརྙན་ཐུང་འདི་ད་ག་རང་འགྲོ་ཙམ་བཞག་ཡིན། ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་བྱེད་ཚར་ཡིན་ན་ད་ཐུགས་རྗེ་གནང་ར། ཨ་ནི་བྱེད་མེད་ན་ད་ལྟ་བྱེད་མེད་ད་དེ་ཡིན་ན་བྱེད་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། གཟིགས་མཇལ་གནང་གོ། བཱའི་བཱའི།